རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིན་གཟའ་ལྷག་པ་ཡིན་པ་སོང་ཙང་རྣམ་པ་ཚང་ལ་ལྷག་དཀར་བཟང་ཟེར་ཞུ་ཡ་ཡིན། ཨ་ནི་ད་རེས་ང་ཚོ་མཚན་ཉིད་ཀྱི་སྐོར་ནས་ད་མ་ལེ་ཚན་བཞི་པ་དུ་འགྲོ་བ་ཡིན་ན་རེད་ཨ། ད་ག་རེ་རེད་ཟེར་བ་ཡིན་ན། ད་དང་པོ་ང་ཚོ་འགོ་ག་རེ་བཙུགས་རེད་ཟེར་བ་ཡིན་ན། ཨ་ནི་མཚན་ཉིད་ཟེར་གྱི་གོ་དོན་དེ་བཤད། ཨ་ནི་དཔེ་མཚོན་གཅིག་གི་ཐོག་ནས་ད་ང་ཚོ་སྦྱང་གི་ཡོད་ར། ག་རེ་རེད་ཟེར། བུམ་པ། དཔེ་མཚོན་བུམ་པ་དུ་ཁུངས། ཨ་ནི་བུམ་པའི་མཚན་ཉིད་དེ་ག་རེ་རེད་ཟེར། ཨ་ནི་བུམ་པའི་མཚན་ཉིད་སྟབས་བདེ་བ། ཞོར་བྱུང་བ། ཆུ་ཤོར་བ། དོན་བྱེད་ནུས་པ་དེ་རེད། ད་དེ་བུམ་པའི་གི་མཚན་ཉིད་ཡིན་ཏེ་ཟེར་དྲི་བ་དྲིས་སྐབས་སུ་དེ་ནི་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། ཆ་རྐྱེན་ཚང་ཡིན། འགྲོ་ཚུལ་ཚང་ཡིན། ཆ་རྐྱེན་དེ་ག་རེ་རེད་ཟེར་ན། མཚོན་མཚོན་གྱི་འགྲོ་བ་གྲུབ་པ་གང་ཞིག་མཚོན་མཚོན་ཁྱད་པར་གོ་བྱེད་ངེས་ཟེར། ཆ་རྐྱེན་དེ་མ་ལབ་སྟངས་དུས་སུ་ལབ་ཡོང་གི་རེད། ད་མཚོན་མཚོན་གྱི་འགྲོ་བ་གྲུབ་ཟེར་བ་སྐོར་ནས་ཁ་ཚང་ད་རབ་ཞིག་ཞུས་པ་ཡིན། ད་ཞིབ་ཚགས་པོ་དེ་རྗེས་མ་ང་ཚོས་ཡང་བསྐྱར་ཡང་བསྐྱར་ཞུ་ཆོག་ར། ད་ད་རེས་ང་ཚོ་མཚོན་མཚོན་ཁྱད་པར་གོ་བྱེད་ཟེར་བ་དེ། མཚོན་མཚོན་ཁྱད་པར་གོ་བྱེད་ངེས་ཏེ་ཟེར་བ་དེ་ར། ད་མཚོན་མཚོན་ཁྱད་པར་གོ་བྱེད་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། མཚོན་མཚོན་གཅིག་ཡོད་ཆོས་གཉིས། མེད་ཆོས་གཉིས། ཡིན་ཆོས་གཉིས། མིན་ཆོས་གཉིས། ད་གཅིག་གཅིག་ཡིན་ན། ད་ལས་དང་པོ་ཁྱབ་ཟེར་གྱི་ལོ། ཁྱབ་ལབ་ཡོད། ཁ་ཡི་ད་ཁྱབ་པོ་ཁྱབ་ཟེར། ད་དེ་མཚན་ཉིད་པ་གི་ནང་ལོགས་ན་ཧ་ཅང་གི་ད་ཤུགས་ཆེན་པོ་བེད་སྤྱོད་བཏང་ཡོད་རེད་ཟེར་ཚིག་དེ། ད་ཁྱབ་ཟེར་རེད་ག་རེ་ལབ་གི་རེད་ཟེར་བ་དང་། ཡིན་པས་ཁྱབ་ཟེར་ན་དེ་ཡིན་དགོས་རེད་ལབ་ད། དཔེར་ན། སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཡིན་ན་བུམ་པ་ཡིན་པས་ཁྱབ་ལབ་རེད། ག་རེ་ལབ་ཡོད། སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་གང་ཡིན་པ་ཐམས་ཅད་དེ་བུམ་པ་ཡིན་དགོས་རེད་ལབ་ཡོད། ད་ཁྱབ་ལབ་རེད། སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཡིན་མཁན་བུམ་པ་མ་ཡིན་མཁན་ཅིག་ཡོད་མ་རེད། སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཡིན་ན་བུམ་པ་ཡིན་དགོས་རེད། བུམ་པ་ཡིན་པས་ཁྱབ་ཟེར་བ་རེད། ད་དུས་བྱས་ནས་ཁྱབ་པ་ཁུག་ཡོད། ད་ཁྱབ་ཟེར་གྱི་དཔེ་མཚོན་ཡང་བསྐྱར་ང་ཚོས་ཅིག་བཤད་པ་ཡིན་ན་རེད་དམ་མ་རེད། ད་ང་ཚོས་དེ་འདྲའི་ལོ་ན། བོད་པ་ཡིན་ན་ཁ་ལག་ཟ་བས་ཁྱབ་ལབ། ད་བོད་པ་ཡིན་མཁན་ཁ་ལག་མ་ཟ་མཁན་ཅིག་ཡོད་མ་རེད། ཡོད་ད་ཡོད་མ་རེད། ཡོད་མ་རེད། བོད་པ་ཡིན་ན་ཁ་ལག་ཟ་བས་ཁྱབ་ལབ་ན། ཨ་ནི་ཁ་ལག་མ་ཟ་མཁན་བོད་པ་ཅིག་ཡོད་མ་རེད་ཟེར་ད་གཅིག་པ་ཆགས་འགྲོ། བོད་པ་ཡིན་ན་ཁ་ལག་ཟ་བས་ཁྱབ་ལབ་ཁ་བྱེད་ར། ད་དེ་ཡིན་དུས་ཁྱབ་ཟེར་གྱི་དེ། ད་ཁྱབ་པ་དེ་ལ་ག་ཚོད་ཡོད་རེད་ཟེར་ན། སྤྱིར་བཏང་ཁྱབ་པ་སྒོ་བཞི། སྒོ་བརྒྱད། སྒོ་16། ད་དེ་འདྲའི་གི་ནང་བཞིན་བཤད་ཀྱི་ཡོད་རེད། ད་གཙོ་བོ་རྣམ་པ་ཚོ་གལ་ཆེ་ཤོས་ཀྱི་ཁྱབ་པ་སྒོ་བཞི་དེ་ད་གལ་ཆེ་ཤོས་རེད། དེ་གཙོ་དོན་བྱེད་དགོས། ད་སྒོ་བཞི་དེ། སྒོ་བཞི་དེ་ག་རེ་ཟེར་ན། ཡོད་ཆོས་གཉིས་ཟེར་བ་དང་ཡིན་ཆོས་གཉིས་ཟེར་བ་དང་། ད་གཅིག་ཡིན་ན་གཅིག་ཡིན་དགོས། གཅིག་ཡིན་ན་གཅིག་ཡིན་དགོས་ཟེར། ཡིན་ཆོས་གཉིས། ད་ཡོད་ཆོས་གཉིས་ཟེར། གཅིག་ཡོད་ན་གཅིག་ཡོད་དགོས། གཅིག་ཡོད་ན་གཅིག་ཡོད་དགོས། དཔེ་མཚོན་ན། ཨ་ནི་ང་ཚོས་སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་དང་བུམ་པ་གཉིས་ལྟ་བུ་ལ་བཤད་པ་ཡིན་ན། སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཡོད་ན་བུམ་པ་ཡོད་དགོས་ཟེར། བུམ་པ་ཡོད་ན་སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཡོད་དགོས་ཟེར། བུམ་པ་ཡིན་ན་སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཡིན་དགོས་ཟེར། སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཡིན་ན་བུམ་པ་ཡིན་དགོས་རེད་ཟེར། ད་བུམ་པ་ཡོད་ན་སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཡོད་པས་ཁྱབ། སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཡོད་ན་བུམ་པ་ཡོད་པས་ཁྱབ་ཟེར་བ་དེ། དེ་གཉིས་འདི་མིང་ག་ལ་ཡོད་ཆོས་གཉིས་ལབ་དགོས། ད་སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཡིན་ན་བུམ་པ་ཡིན་པས་ཁྱབ། བུམ་པ་ཡིན་ན་སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཚུར་ཡིན་པས་ཁྱབ་ལབ་རེད། དེ་ནི་ག་ལབ་རེད། ཡིན་ཆོས་གཉིས་ལབ། ཡིན་ཆོས་གཉིས། ད་དེ་ཡི་གི་དོན་དག་ནོ། ཡོད་ཆོས་གཉིས་ཀྱི་དོན་དག་ལོ། ཨ་ནི་མེད་ཆོས་གཉིས་ཟེར། ཨ་ནི་ཡིན་ཆོས་གཉིས་ཀྱི་དོན་དག་ནོ། མིན་ཆོས་གཉིས་ཟེར། མིན་ལབ་ར། མ་གི་མིན་ནི་མིན། མིན་ཆོས་གཉིས་ཟེར། ད་དེ་ལྟ་བུའི་གི་ཁྱད་པར་སྒོ་བརྒྱད་དེ་མཚོན་མཚོན་གང་ཡིན་པ་ཚང་མ་ལ་ཨ་ནི་ཅི་མཚོན་མཚོན་ཁྱད་པར་སྒོ་བརྒྱད་དེ་ངེས་དགོས་རེད། ད་ང་ཚོས་དཔེ་མཚོན་ཞུ་བ་ཡིན་ན། ད་མ་ཅིག་ལྟ་བ་ཡིན་ན། ད་ལྟ་ང་ཚོས་གོང་དུ་དམ་བཅའ་བ་ག་རེ་བྱས་ཡོད་རེད། སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་བུམ་པའི་མཚན་ཉིད་ཡིན། བུམ་པ་དང་མཚོན་མཚོན་ཁྱད་པར་གོ་བྱེད་ངེས་ལབ་ཡོད་ར། ད་དེ་ནང་ལོགས་ན་སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཡིན་ན་བུམ་པ་ཡིན་པས་ཁྱབ། བུམ་པ་ཡིན་ན་སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་ཡིན་པས་ཁྱབ་ཟེར་ཡིན་ཆོས་གཉིས་ངེས་སོང་། ད་བུམ་པ་མིན་ན། སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་མིན་པས་ཁྱབ། སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་མིན་ན་བུམ་པ་མིན་པས་ཁྱབ་ཟེར། མིན་ཟེར་བ་དེ་ད་སྤྱིར་བཏང་ནི་དགག་ཚིག་ཅིག་རེད། ད་ནི་ཡིན་ན་མི་ཚོ་གི་སྤྱི་ཚོགས་ནང་ལོགས་གོམས་གཤིས་དེ་ཙམ་དུ་མི་འདུག་གོམས་གཤིས་མེད་པ་སོང་ཙང་ངས་ཚིག་གཞན་དག་ཅིག་བེད་སྤྱོད་བཏང་བ་ཡིན་ན། སྟབས་བདེ་ཆུ་ཤོར་དོན་བྱེད་ནུས་པ་མ་ཡིན་ན། བུམ་པ་མ་ཡིན་པས་ཁྱབ། བུམ་པ་མ་ཡིན་ན། རྟག་པ་ཆོས་ཅན་དོན་བྱེད་ནུས་པ་མ་ཡིན་པས་ཁྱབ། མིན་ཟེར་ཚུལ་དེ་ནི་མ་བླུགས་བྱས་ན། དེ་དེའི་ཅིག་ད་མི་ཚོ་གི་བསམ་ནང་ལོགས་ནང་ཡག་འཇའ་ཡི་གི་ཚོར་སྣང་ཅིག་འཁོར་སོང་། ད་དེ་ནང་མེད་ཁྱབ་གཉིས། ད་རྟག་པ་ཆོས་ཅན་དོན་བྱེད་ནུས་པ་ཡོད་ན་བུམ་པ་ཡོད་པས་ཁྱབ། བུམ་པ་ཡོད་ན་རྟག་པ་ཆོས་ཅན་ཡོད་ཁྱབ་གཉིས། བུམ་པ་མེད་ན་རྟག་པ་ཆོས་ཅན་དོན་བྱེད་ནུས་པ་མེད་པས་ཁྱབ། རྟག་པ་ཆོས་ཅན་དོན་བྱེད་ནུས་པ་མེད་ན་བུམ་པ་མེད་པས་ཁྱབ། དེ་ལ་ཨ་ནི་མེད་ཁྱབ་གཉིས། མེད་ཁྱབ་གཉིས། ད་དཔེ་མཚོན་བུམ་པ་གང་ལ་མ་འཁོར་འགྲོ་བ་ཡིན་ན། དེ་ལྟ་བུ་གི་མཚོན་མཚོན་ཀུན་ལ་ཕར་རིགས་འགྲེ་དེ་འདྲ་གི་ཁྱད་པར་སྒོ་འབྱེད་དེ་ངེས་དགོས་རེད། འོ་ན་ཁྱད་པར་སྒོ་འབྱེད་ངེས་ཡང་ཙམ་གཅིག་གིས་ཨ་ནི་མཚོན་མཚོན་ཁྱད་པར་སྒོ་འབྱེད་ངེས་ཐུབ་ཀྱི་རེད་ཟེར། ངེས་ཐུབ་ཀྱི་མ་རེད་ལབ་པ་དེར་ད། ག་རེ་རེད་ཟེར་ན་ཁྱད་པར་སྒོ་འབྱེད་ངེས་ངེས་མཚོན་མཚོན་མ་ངེས་མ་ཡིན་མཁན་གྱི་ད་མང་པོ་ཡོད། ག་རེ་ཡོད་རེད་ཟེར་བ་ཡིན་ན། དེ་ནི་ང་ཚོ་མཚན་ཉིད་ནང་ལོགས་བཤད་ན། མེད་པ་གི་མཚན་གཞི་ཟེར་ན་མི་འདུག་རི་བོང་རྭ་ཟེར་བ་དང་མ་བྱང་བུ་ཟེར་བ་དང་ད་དེ་ཚོ་གྲས་དེ་བཤད་ཀྱི་ཡོད་རེད། གང་ལྟར་ཁྱོད་རང་གི་མགོ་ལ་ད་རྭ་གོ་ཡོད་རེད་ཡོད་མ་རེད་མི་འདུག་ཨ། ད་ཁྱོད་མགོ་ལོག་གི་རྭ་གོ་དང་ངའི་མགོ་ནང་གི་རྭ་གོ་ལབ་ན་འགྲིག་གི་ཡོད་རེད་ད། ཡང་ན་ཁྱོད་རང་སྣ་མགོ་གི་རྭ་གོ་དང་ངའི་སྣ་མགོ་གི་རྭ་གོ་ལབ་ན་འགྲིག་གི་ཡོད། རྭ་གོ་ཟེར། དེ་ཚོ་གྲས་དེ་མེད་པ་རེད་འདུག་གལ་སྲིད་ཁོ་ཡོད་པ་ཡིན་ན་ག་རེ་བྱེད་ཟེར་ན་ཡོད་ཁྱོད་ཁྱད་པར་སྒོ་འབྱེད་དེ་ངེས་ཡོད། ཁྱོད་རང་གི་མགོ་ནང་གི་སྣ་ནང་གི་རྭ་གོ་དེ་དང་ངའི་གི་སྣ་གང་གི་རྭ་གོ་གཉིས་དེ་ཁྱད་པར་སྒོ་འབྱེད་ངེས་ཡོད། ངའི་སྣ་གང་གི་རྭ་གོ་ཡིན་ན་ཁྱོད་མགོ་གི་སྣ་གང་གི་རྭ་གོ་ཡིན་པས་ཁྱབ་རེད། ཡིན་ཁྱབ་གཉིས་ངེས་ཡིན་འདུག་ངའི་སྣ་ནི་རྭ་གོ་མེད་ན་ཁྱོད་སྣ་ནི་རྭ་གོ་མེད་པས་ཁྱབ་རེད་ད། ང་ཚོ་མི་གཞི་བཟུང་བྱས་ད་ན་ཉོན་ངན་དེ་ལབ་ཡོད་ར། དེ་ནང་བཞིན་གྱི་ཨ་ནི། ངའི་སྣ་ནི་རྭ་གོ་ཡོད་ན་ཁྱོད་སྣ་ནི་རྭ་གོ་ཡོད་པས་ཁྱབ། ཁྱོད་སྣ་ནི་རྭ་གོ་ཡོད་ན་ངའི་སྣ་ནི་རྭ་གོ་ཡོད་པས་ཁྱབ། ཡོད་ཁྱབ་གཉིས་ངེས་སོ། ད་གང་ལྟར་ཁྱད་པར་སྒོ་འབྱེད་ངེས་ཡོད་རེད། ད་དེ་བཞིན་དུ་རེད། ད་ང་ཚོ་དོན་གཅིག་པའི་གི་ཆོས་དཔེ་མང་པོ་བཤད་ཡོད། དོན་གཅིག་གི། ད་ག་རེ་རེད་ཟེར་བ་ཡིན་ན་ད། མི་རྟག་པ་དང་བྱས་པ་དང་ད་དེ་ཚོ་བཤད་ན། ལས་དང་པོ་དེ་ཚོ་ག་འདྲ་ཡིན་གང་ཤེས་གང་ལྟར་ད་དེ་ཅིག་བྱ་བྱ་སྐབས་ཅིག་ནི། ད་མི་རྟག་པ་དང་བྱས་པ་ཟེར། མི་རྟག་པ་ཟེར་བ་རེད། ཨ་ནི་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡ་ཡོད་འཇོག་གི། ད་ང་རང་ཚོ་མི་མཐོང་བསྡད་ཡ་གི། ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་འདུག་འོ་དེ་ཚོ་བྱས་པ་རེད། བྱས་པ་ཡིན་དུས་ག་རེ་ཟེར་རྒྱུ་རྐྱེན་ལས་སྐྱེས་པ་རེད། མི་རྟག་པ་ཡིན་དུས་སྐད་ཅིག་གིས་འགྱུར་བ་འགྲོ་གི་འདུག་བ། འོ་དེ་གཉིས་གཉིས་དེ་ག་རེ་ཟེར་དོན་གཅིག་ཁྱད་པར་སྒོ་འབྱེད་ངེས་རེད། ཡིན་ན་མཚོན་མཚོན་ཁྱད་པར་སྒོ་འབྱེད་ངེས་ཀྱི་མ་རེད། ད་ལྟ་ན་གོང་དུ་རྟགས་གསལ་བཏང་ཡོང་ར། རྟགས་གསལ་ད་རྩོད་པ་རྩོད་དགོས་རེད། ད་རྩོད་པ་རྩོད་དགོས་རེད། མཚན་ཉིད་ཀྱི་ད་སྦྱང་སྟངས་དེ་ཐབས་དེ་ག་རེ་ཐོག་འགྲོ་དགོས་རེད། རྩོད་པའི་གི་ནང་ནས་སྦྱང་དགོས་རེད་ཟེར་ངས་ཁ་སང་ཞུས་པ་ཡིན་པ། དེ་ནང་ད་གང་དུ་རྩོད་པ་རྩོད་རེད། ད་བུམ་པའི་གི་ཆ་ཅན་ཚང་ཡིན་ཞེས་ཟེར། བུམ་པའི་གི་ཆ་ཅན་ཚང་ཚེ་བུམ་པའི་གི་འགྲོ་ཚུལ་ཚང་ཞིང་། བུམ་པའི་མཚན་ཉིད་ཀྱི་འགྲོ་ཚུལ་ཚང་ཞིང་། བུམ་པའི་མཚན་ཉིད་ཀྱི་འགྲོ་ཚུལ་ཚང་དེ་བུམ་པ་དང་ཆོས་ཉིད་ལ་མཚོན་མཚོན་འགྲོ་བ་གྲུབ་པ་གི་མཚོན་མཚོན་ཁྱད་པར་སྒོ་འབྱེད་ངེས་ཡིན་ཞེས་ཟེར། ད་རྒྱུ་མཚན་དེ་བཀོད་ཡིན་པ། ད་དེ་བཀོད་ཚར་ནས་ད་རྟགས་གསལ་བཏང་དགོས་རེད། ག་རེ་ཟེར་ན་ཆོས་ཅན་ཁ་ཚང་གི་རང་རྐྱ་ང་ཚོས་ཡང་བསྐྱར་གོ་བ་ཡིན་ན། ཨ་ནི་རྟག་དངོས་ཆོས་ཅན་དོན་བྱེད་ནུས་པ་མ་ཡིན་པར་ལོག་པ་ཆོས་ཅན། བུམ་པ་དང་མཚོན་མཚོན་ཁྱད་པར་སྒོ་འབྱེད་ངེས་པར་ཐལ་ཟེར་ན། ངེས་ཀྱི་མ་རེད། ངེས་པར་ཐལ། ཡོད་ཆོས་གཉིས་མེད་ཆོས་གཉིས་ཡིན་ཆོས་གཉིས་མེད་ཆོས་གཉིས་ངེས་པའི་ཕྱིར་ཟེར་ལབ་སོང་ན། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ཟེར་ག་ལབ་རེད། ཡིན་མི་དགོས་ལབ་ཡིན་པ། ཡིན་དགོས་ཀྱི་མ་རེད། ཡོད་ཆོས་གཉིས་མེད་ཆོས་གཉིས་ཁྱད་པར་སྒོ་འབྱེད་ངེས་ན་མཚོན་མཚོན་ཁྱད་པར་སྒོ་འབྱེད་ངེས་དགོས་ཀྱི་མ་རེད་ལབ་ར། ད་ཁྱབ་པ་མ་བྱུང་ཟེར། ད་མཚོན་མཚོན་ཁྱད་པར་སྒོ་འབྱེད་མ་ངེས་ཏེ་ཟེར། ད་ཁོ་གཉིས། ད་རྟག་དངོས་ཆོས་ཅན་དོན་བྱེད་ནུས་པ་མ་ཡིན་པར་ལོག་པ་དང་བུམ་པ་གཉིས། མཚོན་མཚོན་མ་ཡིན་པའི་ཕྱིར་ཟེར། ཆོས་ཉིད། ཆོས་ཉིད་མཚོན་མཚོན་མ་ཡིན་ན་ཆོས་ཉིད་ཀྱི་ཁྱབ་པ་དེ་མཚོན་མཚོན་གྱི་ཁྱབ་པ་མ་ཡིན་པའི་ཁྱབ་རེད། ཁྱོད་མི་མ་ཡིན་ན་ཁྱོད་ཀྱི་ལག་པ་དེ་མི་གི་ལག་པ་མ་ཡིན་པའི་ཁྱབ་འདུག་ཁྱོད་མི་མ་ཡིན་ན་ཁྱོད་ཀྱི་མགོ་དེ་མི་གི་མགོ་མ་ཡིན་པའི་ཁྱབ་འདུག་དེ་ལྟ་བུ་རེད། ད་དེ་ཁོ་གཉིས་གཉིས་ཀྱི་ཁྱབ་པ་དེ་མཚོན་མཚོན་གྱི་ཁྱབ་པ་མ་ཡིན་ཏེ། ག་རེ་ཟེར། ཁོ་རང་གཉིས་མཚོན་མཚོན་མ་རེད། འོ་ན་ཁོ་གཉིས་མཚོན་ཁྱབ་པ་སྒོ་འབྱེད་དེ་ག་རེ་མཚོན་ག་རེ་དགོས། ཁྱབ་པ་རེད་ཟེར་ན། དོན་གཅིག་གི་ཁྱབ་པ་དེ་རེད། དོན་གཅིག་གི་ཁྱབ་པ་སྒོ་འབྱེད་དེ་རེད་མ་གཏོགས་མཚོན་མཚོན་གྱི་ཁྱབ་པ་སྒོ་འབྱེད་དེ་མ་རེད། འོ་ད་དེ་ཤེས་དགོས་ཀྱི་ཡོད་ད་ང་ཚོས། མཚོན་མཚོན་ཁྱད་པར་སྒོ་འབྱེད་མ་ངེས་ཏེ་ཁོ་གཉིས་མཚོན་མཚོན་མ་ཡིན་པའི་ཕྱིར་ཟེར་ན་བཀག་ཚར་སོང་། ག་རེ་ཟེར་ན། བཀག་སྤྱིར་བཏང་ནི་ཁ་བཀག་གཅིག་པོ་མ་རེད། དོན་ནང་ལ་ད་ག་རང་རེད་འདུག་དཔེར་ན་གཡག་གི་ལག་པ་དེ་ཁྱོད་རང་གི་ལག་པ་རེད་པས་ཟེར་ན་མ་རེད་ལབ་ར། གཡག་དེ་ང་མ་རེད་ལབ་རེད་འདུག་ ཁྱོད་རང་གི་སྣ་དེ་གཡག་གི་སྣ་རེད་ཟེར་ན་མ་རེད་ལབ་ཡ་རེད། ང་གཡག་མ་རེད་ལབ་ཡ་རེད་འདུག་འོ་ད་འདི་ན་ཁྱོད་རང་གི་ཨ་མཆོག་དེ་བོང་གུའི་ཨ་མཆོག་རེད་ཟེར་མ་རེད་ལབ་ཡ་རེད། ང་བོང་གུ་མ་རེད་ལབ་ཡ་དེ་རེད། དེ་ན་ཁོ་གཉིས་ཀྱི་ཁྱད་པར་དེ་མཚན་མཚོན་ཁྱད་པར་མ་ཡིན་ཏེ། ཁོ་གཉིས་མཚན་མཚོན་མ་ཡིན་པས། འོ་ད་དུས་སུ་ལབ་དགོས་ཀྱི་ཡོད་རེད། ད་རིང་ང་ཚོས་མཚན་མཚོན་ཁྱད་པར་སྒོ་འབྱེད་དེ་བྱས། མཚན་མཚོན་ཁྱད་པར་སྒོ་འབྱེད་དེ་ནི་རྟགས་གསལ་བཏང་རེས་དེ་འདྲ་ཡོང་སྲིད་ཀྱི་རེད་ལབ་སོང་། ད་ད་ལྟ་ཆོས་ཅན་དོན་བྱེད་ནུས་པ་མ་ཡིན་པ་ལོག་པ་ཆོས་ཅན། བུམ་པ་དང་མཚན་མཚོན་ཁྱད་པར་སྒོ་འབྱེད་ངེས་པར་ཐལ། ངེས་པར་ཐལ། ཁྱད་པར་སྒོ་འབྱེད་ངེས་ཡིན། ཨ་ནི་ནན་དཀར་འཇོག་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ལབ་ག་རེ་ཟེར། ཁྱད་པར་སྒོ་འབྱེད་ངེས་ན་མཚན་མཚོན་ཁྱད་པར་སྒོ་འབྱེད་ངེས་པས་མ་ཁྱབ་ལབ་ཡོད་ད། ངེས་དགོས་ཀྱི་མ་རེད། མི་དགོས་ལབ་ཡིན་པ། དགོས་ཀྱི་མ་རེད། ད་དེ་ནི་བུམ་པ་དང་ད་ལྟ་ཆོས་ཅན་དོན་བྱེད་ནུས་པའི་ཁྱད་པར་སྒོ་འབྱེད་དེ་ཆོས་ཅན། མཚན་མཚོན་གྱི་ཁྱད་པར་སྒོ་འབྱེད་མ་ཡིན་པར་ཐལ། འདོད། མཚན་མཚོན་གྱི་ཁྱད་པར་སྒོ་འབྱེད་མ་ཡིན་ཏེ་ཟེར་བ་རེད། ད་ལྟ་ཆོས་ཅན་དོན་བྱེད་མ་ལབ་ང་དེ་འཁྲུགས་སོང་། ད་ལྟ་ཆོས་ཅན་དོན་བྱེད་ནུས་པ་མ་ཡིན་པ་ལོག་པར། མ་ཡིན་པ་ལོག་པའི་གི། ད་ལྟ་ཆོས་ཅན་དོན་བྱེད་ནུས་པ་མ་ཡིན་པ་ལོག་པ་དང་བུམ་པ་གཉིས་མཚན་མཚོན་ཁྱད་པར་སྒོ་འབྱེད་དེ། མཚན་མཚོན་ཁྱད་པར་སྒོ་འབྱེད་མ་རེད། མཚན་མཚོན་ཁྱད་པར་སྒོ་འབྱེད་མ་ཡིན་ཏེ། ཁོ་གཉིས་མཚན་མཚོན་མ་ཡིན་པས། ཁོ་གཉིས་མཚན་མཚོན་མ་ཡིན་ན་ཁོ་གཉིས་ཁྱབ་པའི་གི་སྒོ་དེ་མཚན་མཚོན་གྱི་ཁྱབ་པའི་སྒོ་མ་ཡིན་པས་ཁྱབ་པར་ཐལ་ཟེར་འདོད་ལ། ད་ལྟ་བདེ་པོ་རེད། དེ་འདྲའི་གི་སོང་ཙང་ཨ་ནི་གཞི་དཔེ་མཚོན་གཅིག་གི་ཐོག་ནས་ད་ལྟ་བུམ་པའི་གི་ཐོག་ནས། ད་དེ་ཅིག་བཞེངས་པ་ཡིན་ན། ཨ་ནི་གཞན་དག་ལ་ཕར་རིགས་འགྲེ་ནས་འཁོད་ཡ་ཡོད་རེད། དེ་ནི་ང་ཚོས་ཤེས་བྱའི་གི་རྣམ་གྲངས་མཐའ་ཡས་པ་ཤེས་བྱ་ཚང་མ་གི་མཚན་ཉིད་ང་ཚོས་གྲངས་ཀ་བརྗོད་འདུག་གི་ན་བརྗོད་ཚོད་ཡོད་མ་རེད། ད་དེ་ནང་ལོགས་ནས་ང་རང་ཚོ་ནང་པ་ཅིག་ཡིན་པ་སོང་ཙང་ཨ་ནི་གལ་ཆེ་བ་ཆེ་བ། ཨ་ནི་ཅིག་ང་རང་ཚོ་སྐྱབས་གནས་དཀོན་མཆོག་གསུམ་ཟེར་བ་དེ་ཞེ་དྲག་གི་ད་དེ་བརྩི་གི་ཡོད་ར། དེ་ལ་སྐྱབས་སུ་སོང་མཁན་གང་ཟག་ཅིག་ཡིན་ལབ་ཡོད་ར། དེ་འདྲ་སོང་ཙང་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་དེ་ཚུད་ཀྱི། ད་སངས་རྒྱས་དཀོན་མཆོག་གི་མཚན་ཉིད་དང་ཆོས་དཀོན་མཆོག་གི་མཚན་ཉིད་དང་དགེ་འདུན་དཀོན་མཆོག་གི་མཚན་ཉིད་དང་ད་དེ་སྐད་བྲིས་ཏེ་ནང་པ་ཡིན་མཁན་དེ་ཚོ་སྦྱང་དགོས་ད། ག་འདྲ་ཡིན། ནང་པ་མ་ཡིན་མཁན་དེ་ཚོས་ཨ་ནི་བུམ་པ་དང་ཀ་བ་དང་ཁ་དོག་དང་ཨ་ནི་ཅི། ངས་ཁ་སང་ལབ་སོང་ཨ་ནི་སྐར་ཚོགས་དང་ཨ་ནི་སྐར་མ་དང་གཟའ་དང་། དེ་ནི་དེ་ལོ་ནི་མ་ལས་འཛམ་གླིང་དང་རྒྱལ་ཁབ་དང་དེ་ནི་ཆུ་དང་ས་དང་ཆུ་དང་མེ་དང་རླུང་དང་རི་དང་ཐང་དང་ད་དེ་ནང་བཞིན་གྱི་ད་སྐྱེ་དངོས་ཀྱི་རིགས་ང་ཚོ་མང་པོ་ཅིག་འདུག་དེ་ཚོའི་མཚན་ཉིད་དེ་ཚོ་སྦྱང་འགྲིག་རེད། ཨ་ནི་དེ་ལས་མ་ཆུང་ས་གི་ང་ཚོ་བྱ་བ་ཡིན་ན་ཨ་ནི་ཕྲ་མཐོང་ཆེ་ཤེལ་ནང་ལ་ལྟ་དགོས་རེད། ཨ་ནི་ག་རེ་ཟེར་ན་ཨ་ནི་འབུ་ཡོད་ར། ཨ་ནི་ང་ཚོས་བེ་ཊི་རི་ཟེར་བ་དང་བྷ་རེ་སི་ཟེར་བ་དང་དེ་ནི་དེ་ལས་མ་ལས་ཟེར་ན་ཨེ་ཊམ་ཟེར་བ་དང་ཨ་ནི་ཨེ་ཊམ་ནང་ལ་རང་བྱུང་གི་ཨེ་ཊམ་ང་རང་ཚོ་ག་ཚོད་ཡོད་ཟེར་ན་99་ཙམ་ཅིག་ཡོད་ར། ཨ་ནི་དེ་གང་ན་ཨར་ཊི་ཕི་ཤལ་གི་ད་ཨེ་ཊམ་ག་ཚོད་ཅིག་ཡོད་རེད་ཟེར་ན་ཁ་ཤས་ཅིག་ཡོད་རེད། བསྡོམས་ནས་120་མ་ཟིན་ཙམ་ཅིག་དེ་ཚོ་བྱས་ནས་ཡོད་ར། དེ་ཚོ་བྱས་ད་དེ་ཚོའི་གི་གྲུབ་རྫས་ཀྱི་ཟེར་ན་མི་འདུག་ཆ་ཤས་ཟེར་ན་མི་འདུག་ཨ་ནི་ཕོ་རྡུལ་དང་མོ་རྡུལ་དང་གློག་རྡུལ་དང་། ཧང་ད་དེ་ཚོ་སྤྲད་དང་ཕོ་རྡུལ་བྱས་མོ་རྡུལ་བྱས་བ་རྡུལ་བྱས་ཙང་དེ་ཚོ་བྱས། དེ་ཚོའི་གི་གཞི་རྩ་དང་མཉམ་པའི་གི་ད་ག་རེ་ཟེར་ན་གཞི་རྩའི་གི་རྡུལ། ཨ་ནི་དེ་ཚོ། ད་དེ་ཚོའི་གི་མཚན་ཉིད་བཟོ་དགོས་རེད། ད་གཞི་རྩའི་གི་རྡུལ་སྐད་གྲགས་ཆེན་པོ་ཡོད་ར། ཧི་སི་ཟེར་ན་བརྟག་དཔྱད་བྱས་ནས་ད་འཛམ་གླིང་སྒང་ནང་སྔ་མ་བརྟག་དཔྱད་ཅིག་བྱས་སོང་། ཧི་སི་དེ་བརྟག་དཔྱད་བྱས་ནས་བརྟག་དཔྱད་དེ་ཡི་གི་འབྲས་བུ་ཐོན་པ་ཡིན་ན། ཨ་ནི་བརྟག་དཔྱད་དེ་ཡི་གི་རེ་བ་ནང་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། དཔེར་ན། འདི་སུ་ཕན་ལུགས་ཚ་གྱི་འདུག་དེ་ལྟ་བུ་གི་ཅ་ལག་ཅིག་ས་རྡོ་ཆུ་ག་རེ་བེད་སྤྱོད་ཅིག་བཏང་བ་ཡིན་ན། ཨ་ནི་འཛམ་བུ་གླིང་གི་ད་རྒྱ་གར་རྒྱལ་ཁབ་ནང་ཅིག་གི་ལོ་གཅིག་གི་གློག་བེད་སྤྱོད་བཏང་ཡ་འདང་ཡ་གི་དེ་འདྲའི་གི་བཟོ་ཐུབ་ཡ་གི་ད་ཁོ་ཚོས་རེ་བ་བྱེད་ཀྱི་ཡོད་རེད། ཡིན་ན་སྐབས་དེ་དུས་ཀྱི་བརྟག་དཔྱད་དེ་ནང་འགྲོ་རྒྱུ་ཡོད་མ་རེད། ཡིན་ན་བརྟག་དཔྱད་དེ་བྱེད་པ་ལ་ཡང་འགོག་རྐྱེན་ཡང་མང་པོ་རེད། དང་པོ་ག་རེ་ཟེར་ན་ཁྲིམས་དཔོན་དེ་ཚོ་བྲིས་ཏེ་མཚན་ཉིད་ཤེས་ཀྱི་ཡོད་མ་རེད། ད་དེ་ལ་བརྟག་དཔྱད་བྱས་ན་འཛམ་གླིང་ཁོ་ན་ཐོབ་ཡག་གི་གནད་འགག་ཡོད་རེད་ཟེར། ཨ་ནི་ཞེད་སྣང་ཚ་པོ་དེ་འདྲ་བཤད། ཨ་ནི་བརྟག་དཔྱད་བྱས་མ་ཐུབ། ཨ་ནི་རྗེས་བརྟག་དཔྱད་ཅིག་བྱས་དུས་ཡང་བརྟག་དཔྱད་དེ་ནང་འགྲོ་དེ་ཙམ་དུ་མ་བཅུག་ཨ་ནི་འདུག་སེ་བྱས་ན་ང་ཚོ་འཛམ་གླིང་འདི་ཆགས་འདི་ཡོད་ར། ཨོ་ཁུ་ཤོ། ད་དེ་བྱས་པ་རེད། ག་རེ་ཟེར་ན། དེ་ཚོ་གི་བརྟག་དཔྱད་དེ་ཚོ་ནང་འགྲོ་རྒྱུ་བ་ཡིན་ན་ནི་ང་ཚོ་འཛམ་གླིང་སྒང་ནང་གློག་དེ་ཚོ་འབེལ་འབེལ་ལུག་ལུག་ག་ཚོད་ཤོད་ཤོད་ཀྱི་དེ་ནི་དཀའ་ངལ་མེད་མཁན་ཆགས་ཀྱི་ར། ཨ་ནི་ད་ལྟ་འཛམ་གླིང་སྒང་ནང་ཧིའུ་དང་དེ་ཚོ་སྤྲད་དེ་རིན་གོང་དེ་ཚོ་ཡར་འཕར་མི་ཚང་མ་སྐད་ཤོར་གྱི་འདུག་དེ་འདྲ་མི་དགོས་པ་བྱས་གློག་གི་ཤུགས་ཆེན་པོ་ཞེ་པོ་རེད་སོང་ན། ཨ་ནི་ག་འདྲ་དེ་ཚོ་ཚང་མ་ནི་ཡིན་ན་གློག་གི་བཏང་ཡ་དང་ད་དེ་འདྲའི་གི་ཆགས་སོང་ན། ཨ་ནི་འཛམ་གླིང་སྒང་ད་སུ་ཡིན་ན་ཁེ་ཕན་འདྲ་བོ་བྱས་པ་ཡིན་ན། ཨ་ནི་ད་དེ་འདུག་ང་ཚོ་ཧིའུ་མེད་ས་གི་རྒྱལ་ཁབ་མང་པོ་ཡོད་ར་འཛམ་གླིང་གི། འོ་དེ་ཚོ་སྤྲད་དུས་ཁེ་ཕན་ཆེན་པོ་ཡོད་ར། དཔེར་ན་ཁེ་ཕན་ཡོད་ས་ག་བ་ཡོད་རེད་ཟེར་ན། ང་ཚོ་ཨེ་ཤི་ཡ་ནས་ཡིན་ན། ད་ཨི་སི་ཨེ་ཤི་ཡ་དང་མི་ཌལ་ཨེ་ཤི་ཡ་ཟེར་ཡོད་ར་ད། ད་དེ་ཚོ་ནང་ལོགས་ནང་ག་རེ་ཟེར་ན། ཤར་ཕྱོགས་ཀྱི་ཨེ་ཤི་ཡ་དེ་ཚོ་ནི་ཧ་ཅང་ཁེ་ཕན་ཆེན་པོ་ཡོད་རེད། ད་དེ་ནང་གི་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ནི་ཧ་ཅང་ཁེ་ཕན་ཆེན་པོ་ཡོད་རེད། ཁོ་ཚོ་ཡོང་མེད་ཚ་གི་རིགས་ཅིག་ཡོད་ར། ད་ཁོ་ཚོ་ཡོང་བཙོང་འདི་ངན་དང་ཡོང་དོན་འདི་ཚ་དེ་ཚོ་ནི་ཡང་དེ་ཚོ་བྱུང་དགོས་ན་ཐེག་ར། ད་ག་རེ་ལབ་ན། ང་ཚོ་གི་འདི་ནང་ཨེ་ཤི་ཡ་ནང་ལོགས་ནང་ད་ཁ་ཆེ་གི་རྒྱལ་ཁབ་མང་པོ་ཡོད་ར། ད་དེ་གའི་གྲས་དེ་དང་ཡོང་དོན་འདི་ཚ། ད་ནི་ཡོང་གི་ཚོང་རྒྱུ་འདི་ངན་ར་ཤི་ཡ་ན་ཨ་མེ་རི་ཀ་ན་ཁོ་ཚོ་དེ་དུ་བྱུང་དེ་ཚོ་རག་གི་རེད། གང་ལྟར་ཀྱང་དེ་འདྲའི་གི་རྡུལ་ཕྲན་གི་ད་ག་ལོག་གི་ཅིག་བརྟག་དཔྱད་ཅན་དུ་ནང་དུ་འཇུག་པ་ཡིན་ན། དེ་འདྲའི་གི་ཡོང་ཐུབ་ཡག་གི་རེ་བ་ཡོད་རེད། ཁོ་དེ་དུས་ནང་ཨ་ནི་ཁྲིམས་ཁང་ནང་ལོགས་གནོན་ཤུགས་ན་མང་པོ་སྤྲད། ཁྲིམས་དཔོན་དེ་ཚོ་མཚན་ཉིད་ན་ཚན་རིག་འདྲ་བོ་མི་ཤེས། ཨ་ནི་དུ་བྱས་ན་དཀའ་ངལ་མང་པོ་རེ་ཞུ། བརྟག་དཔྱད་ཅན་བརྟག་དཔྱད་དེ་ནང་དུ་ཡག་པོ་ཅིག་མ་འཇུག་ཨ་ནི་དུ་བྱས་ན་ད་ང་ཚོ་འཛམ་གླིང་ནང་དུ་འཇུག་ཡོད་མ་རེད་ཟེར་དེ་ཞུ་འདོད་བྱུང་། གང་ལྟར་ཀྱང་ག་རེ་ཟེར་ན་རྡུལ་ཕྲན་དེ་ཚོ་དང་། ཨ་ནི་དེ་ནང་ལོགས་ནས་སྐྱེ་དངོས་ཀྱི་རིགས་དེ་ཚོ་ནང་ལོགས་ནས་མར་འཛུལ་ནས། ད་སྐྱེ་དངོས་ཀྱི་རིགས་འདྲ་མིན་སྣ་ཚོགས། ད་དངོས་ཁམས་ཀྱི་ཚན་རིག་གི་ནང་ལོགས་དེ་ཚོ་མར་འཛུལ་ནས། དེ་ཚོའི་གི་མཚན་ཉིད་དེ་ཚོ་བཟོ་ཡ་འདུག་བ་སོ་སོ། འོ་ད་ཚོང་གི་ཐོག་ནས་ཡིན་ན་འདྲ། ད་ག་རེ་ཡིན་ན་བཟོ་ལས་ཞིང་ལས་འཕྲུལ་ལས། ད་དེ་ཚོ་ཚང་མའི་གི་མཚན་ཉིད་དེ་ཚོ་བཞག་ཡོད་ར། སོ་སོ་ནང་པ་མ་ཡིན་མཁན་ཅིག་ཡིན་ན། ནང་པ་ཡིན་མཁན་ཅིག་ཡིན་ན་ནི། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་དང་། དེ་ཉིད་ང་ཚོའི་གི་ནང་ལྔ་གི་ཚོགས་སྣང་གཞོན་སྣང་མཐོང་སྣང་སྒོམ་སྣང་མི་ལུས་སྣང་དེ་སྐད་བྲིས་རིགས་མཚན་ཉིད་དེ་ཚོ་བཞག་ནས་འདུག་སེ་བྱས་ནས། ད་མཚན་ཉིད་བཞག་ན་ཡང་རྩ་བའི་གི་ང་ཚོ་མཚན་ཉིད་བཞག་སྟངས་གཅིག་ལ་ཡང་ཨ་ནི་མི་གཅིག་གིས་ཡོངས་རྫོགས་བཞག་མི་ཐུབ་ས་རེད། སོ་སོ་སོ་ཨ་ནི་འགྲོ་སྟངས་གི་ནང་ཁ་སོ་སོ་སོ་བཞག་གི་འགྲོ་ཡ་ཡོད་རེད། མཚན་ཉིད་ཟེར་བ་དེ་མ་ཤེས་ན་ཨ་ནི་ག་རེ་ཆགས་ཟེར་ན་མི་དེ། ད་ལྐུགས་པ་ཆགས་ཀྱི་རེད་ཟེར། ད་མཚན་ཉིད་ཟེར་བ་དེ་ཡིན་གཅིག་ཤེས་དགོས་ཀྱི་ཡོད་རེད། མཚན་ཉིད་མ་ཤེས་ཟེར་ན་ནི་མིན་སྐད་ཆ་བཤད་ན་གོ་བརྡ་ཡག་པོ་ཅིག་སྤྲད་ཤེས་ཀྱི་མ་རེད། འོ་ད་ག་རེ་བྱས་ན་ཏག་ཏག་ཅིག་ཡོང་གི་མ་རེད། ཨ་ནི་ད་ཆོས་ལོག་འདྲ་བཤད་འདུག་ཨ་ནི་སྐད་ཆ་སྔ་ཕྱི་མ་ཐོན། རང་ཚིག་དངོས་ཤུགས་འགལ་བ། ཁས་བླངས་སྔ་ཕྱི་འགལ་བ། ད་དེ་ཚོ་མང་པོ་ཅིག་ཡོང་འདུག་རེད། ད་སྐྱོན་མང་པོ་ཞེ་པོ་ཅིག་ཡོང་འདུག་རེད། མཚན་ཉིད་མ་ཤེས་འདི་ངས། ད་མཚན་ཉིད་ཤེས་མཁན་དེ་ཚོ་ཕར་ལྟ་འདི་རེད། སྤྱི་ཚོགས་ནང་ལོགས་ན་ད་མི་ཚོ་གི་བྱེད་སྟངས་ནང་ལོགས་སྐྱོན་ཚད་ལས་བརྒལ་བ་མཐོང་གི་ཡོད་རེད། ད་ནི་ཡིན་ནའང་ད་དེ་འདྲའི་བཤད་སོང་ན་ཡང་ཅིག་ག་རེ་ལབ་དགོས་ཀྱི་རེད། འོ་ད་ཁ་བཏང་གི་འདུག་གྲྭ་པ་དེ་ཚོ་ཁ་རྒྱག་པ་འདུག་ཟེར་ད་ལབ་ར་མ་གཏོགས། ག་རེ་གང་ལྟར་ཀྱང་དེ་འདྲ་ཅིག་ཡིན་ཟེར། མཚན་ཉིད་སྦྱང་དགོས་ད་ཧ་ཅང་གལ་འགངས་ཆེན་པོ་རེད་ཟེར། འོ་འདུག་སེ་བྱས་ནས་ཚང་མ་ནང་ལྷག་དཀར་ཉིན་ཀ་ནི་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འདུག་སེ་བྱ་ཡིན།